གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་། བོད་ཀྱི་དུས་ཆེན་ཆེ་ཁག་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་135་པ་དེའི་ཐོག་ལ་ཡ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡ་ཨ་ནི། ངན་པ་དགུ་འཛོམས་དང་བཟང་པོ་བཅུ་འཛོམས་གཉིས་ངོ་སྤྲོད་ཞུ་གི་ཡིན། ཨ་ནི་ཐུགས་ལྷོད་ལྷོད་བྱས་ནས་གསན་རོགས་གནང་། བྱས་ཙང་ངན་པ་དགུ་འཛོམས་ནི་བོད་ཟླ་11པའི་ཚེས་6ཉིན་ཕྱེད་ཀ་ནས་ཨ་ནི་ཚེས་7གྱི་ཉིན་ཕྱེད་བར་ལ་ངན་པ་དགུ་འཛོམས་འཁེལ་གྱི་ཡོད་རེད། བྱས་ཙང་དུས་ཚོད་ངན་པ་དགུ་དེ་འདྲ་འཛོམས་ཀྱི་ཡོད་པ་ལ་བརྟེན་ནས་ཨ་ནི་སྔ་མ་ང་ཚོའི་བོད་པའི་ལོ་ཐོའི་ནང་ལ་ཡང་དེ་འདྲ་ཅིག་འཁོད་ཡོད་རེད། དུས་ཚོད་ངན་པ་དགུ་འཛོམས་པས་ཁ་སྨྲས་གླིང་བཞིའི་ཟས་མི་ཟ། རྒྱལ་བའི་གསུང་མི་སྒྲོག་འོ་དེ་འདྲ་འཁོད་ཡོད་རེད། འདི་ག་རེ་ཞུ་རེད་ཟེར་ན། ཨ་ནི་ཁ་སྨྲས་གླིང་བཞིའི་ཟས་མ་ཟ། བྱས་ཙང་ཁ་སྨྲས་གླིང་བཞིའི་ཟས་མི་ཟ་ཟེར་བའི་རྒྱུ་མཚན་འདི། ཨ་ནི་རང་རང་སོ་སོའི་ངོ་ཤེས་པ་ཡིན་ན་འདྲ། ཟ་ཁང་ཡིན་ན་འདྲ། ག་ད་མཉམ་དུ་གྲོགས་པོ་ཡིན་ན་འདྲ། ག་འདྲ་ཡིན་ན་དེ་འདྲའི་མཉམ་དུ་ལ་ཨ་ནི་ཁ་ལག་ཟས་བྱས། ཨ་ནི་དེ་ཁ་ལག་ཟས་པའི་མཇུག་ལ་ངན་ལབ་ཡོང་ཡས་ཀྱི་དེ་འདྲའི་རིགས་དེ་མ་ཟ། དེ་ཟ་ན་ཨ་ནི་ཡག་པོ་ཡོད་མ་རེད་ཟེར་ནས་ཁ་སྨྲས་གླིང་བཞིའི་ཟས་མ་ཟ། དེའི་ཉིན་དེ་ལ་ཡ་རྒྱལ་བའི་གསུང་མ་སྒྲོག་ཟེར་ན་ཨ་ནི། ད་གཙོ་ཆེ་ཤོས་སོ་སོའི་གསུང་འདི་ཞལ་འདོན་བྱས་དང་ཨ་ནི། འདི་ཞབས་བརྟན་པ་སྐད་བཏང་ནས་ཨ་ནི་ཞབས་བརྟན་གནང་ཡས་དང་འོ་དེ་འདྲའི་རིགས་དེ་མ་བྱས་ན་ཡག་པོ་ཡོད་རེད། བཟང་ཕྱོགས་ཀྱི་ལས་ཀ་མ་བྱེད་གསུང་བ་ད་ག་ད་དེ་ཡིན་དེ། བྱས་ཙང་དེའི་ཉིན་དེར་ཡ་ངན་པ་དགུ་འཛོམས་ཀྱི་ཡོད་ཙང་ཨ་ནི་དེ་ལ་ཡ་ཨ་ནི་ཀྱག་ཀྱག་དང་མ་སོང་ན་དེའི་ཆེད་དུ་ཨ་ནི་ཁྱོད་ངན་པ་དགུ་འཛོམས་ན་ང་བཟང་པོ་བཅུ་འཛོམས་ཟེར་ནས་ཨ་ནི། དེའི་ལྡོག་ཕྱོགས་ལྟ་བུ་ལ་ཨ་ནི་རང་ཉིད་ཀྱི་དགའ་ཉེ་སྤུན་གྲོགས་ཚང་མ་འཛོམས་རུག་རུག་བྱས་བྱས་ཨ་ནི་རྦད་དེ་གསོལ་ཚིགས་གཟབ་རྒྱས་ཞུས་པ་དང་དགའ་དགའ་སྐྱིད་སྐྱིད་བཏང་བ་དང་ཨེ་འདྲ་གནང་སྲོལ་ཡོད་རེད། སྤྱི་བཏང་གི་ངན་པ་དགུ་འཛོམས་ཟེར་ཏེ་ངན་པ་དགུ་ལ་དེ་གྲངས་ཀའི་ནང་ནས་དགུ་དེ་མཐོ་ཤོས་དེ་བརྩི་དགོས་རེད། ང་ཚོས་དགུ་ནས་ཨ་ནི་ཡར་མཐོ་ཡོད་མ་རེད། 10 11དང་གཅིག་པ་ར་གཅིག་གཉིས་ཟེར། འོ་ད་དགུ་མཐོ་ཤོས་སོང་ཙང་ངན་པ་མང་ཤོས་དེ་བརྩི་དགོས་རེད། བྱས་ཙང་ངན་པ་དགུ་འཛོམས་ཟེར་ཏེ་ད་ངན་པ་ནང་ནས་མང་ཤོས་དེ་འཛོམས་ཀྱི་ཡོད་རེད། ཨ་ནི་མཚོན་དོན་ལ་འདུག་ཟེར་ནས་གསུང་གི་ཡོད་རེད། དེ་མིན་ཡང་ཡིག་ལམ་ཁ་ཤས་ལ་ཡང་དེ་འདྲ་གསལ་འདུག་བོད་ཟླ་11པའི་ཚེས་6དང་ཚེས་7ཉིན་མཚན་གཅིག་གི་རིང་ལ་ཡང་ས་རྟགས་ངན་པ་ཉི་མ་ནག་ཆེན་དང་གཅིག་དེ་མིན་ས་རྟགས་ངན་པ་བརྒྱད་བཅས་མཉམ་དུ་འཁེལ་གྱི་ཡོད་པར་བརྟེན་ནས་ཨ་ནི་ངན་པ་དགུ་འཛོམས་ཟེར་འདུག་ཟེར་ནས་དགུ་དེ་འདྲ་ཞིག་དགོས་རེད། བྱས་ཙང་ཉི་མ་ནག་ཆེན་ཟེར་དེ་གཅིག་བྱས། ཡང་ས་རྟགས་ངན་པ་བརྒྱད་ཟེར་དེ་བརྒྱད་གལ་གཅིག་འཛོམས་དགུ། ཨ་ནི་ངན་པ་དགུ་འཛོམས་ཟེར་ནས་དེ་འདྲ་ཡང་བརྩི་སྲོལ་ཅིག་དམངས་ཁྲོད་དུ་ཡང་འདྲ་བཤད་སྲོལ་འདུག་དེ་ནས་ཡང་དམངས་ཁྲོད་དུ་དེ་འདྲའི་ཅིག་གསུང་སྲོལ་གཅིག་ཡོད་པ་འདི་ནི། མདོ་མཛངས་བླུན་ནང་ལ་ཡ་ནི་བམ་པོ་11པའི་ནང་གསལ་ཁྱིམ་བདག་དབྱུག་པ་ཅན་གྱི་ལོ་རྒྱུས་དང་འབྲེལ་བ་ཡོད་ཚུལ་གསུང་སྲོལ་ཡོད་པ་དེ་འདྲ་ཡང་ཅིག་འདུག་ཡང་ལ་ལས་ཀྱིས་ཨ་ནི་གང་ལྟར་ཀྱང་གདུག་རྩུབ་ཀྱི་བྱ་བ་སྣ་ཚོགས་ཚང་བ་ལ་བརྟེན་ནས་ཨ་ནི་གདུག་རྩུབ་ངན་པ་དགུ་ཚང་ཞེས་བརྗོད་པ་ལ་བརྟེན་ནས་ཨ་ནི་ཉི་མ་འདི་ལ་ཡ་དུས་ཚོད་ངན་པ་འཁེལ་བའི་དབང་གིས་ངན་པ་དགུ་འཛོམས་ཞེས་ནས་བརྗོད་པ་ལས། དུས་ཚོད་ངན་པ་དགུ་འདི་འདི་དང་འདི་རེད་ཟེར་གྲངས་འདྲེན་འདི་འདྲ་བྱས་ཡོད་མ་རེད། བྱས་ཙང་གོང་གསལ་རྣམས་ནི་ཨ་ནི་དམངས་ཁྲོད་ཀྱི་བཤད་སྲོལ་གཙོ་བོར་འཛིན་བྱས་འདུག་ཅེས་ནི་མར་འགྲེལ་བརྗོད་ཞུས་ཡོད། ཨ་ནི་ད་ལྟ་གཤམ་ལ་ཡ་ཨ་ནི་བོད་ཀྱི་སྨན་རྩིས་ཁང་གི་རྩིས་རམས་པ་བསྟན་འཛིན་སྙན་གྲགས་ལགས་ཀྱིས་ཨ་ནི་ལོ་ཁ་ཤས་སྔོན་ལ་འགྲེལ་བཤད་ཅིག་གནང་བཞག་དེ་ཁོ་རང་ཚོ་ཨ་ནི་རྦད་དེ་རྩིས་ཀྱི་ཐོག་ལ་སྐར་རྩིས་ནག་རྩིས་ཐོག་ལ་མཁྱེན་པ་རྒྱས་པོ་དེ་འདྲ་ཡིན་ཙང་ཁོ་རང་གི་འགྲེལ་བརྗོད་དེ་རྣམ་པ་ཚོ་ལ་ཞུས་ན་དེ་ཨ་ནི་གཞུང་ལུགས་དང་ལྡན་པ་དེ་འདྲ་ཡིན་དུས། རྣམ་པ་ཚོ་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་བྱས་ཙང་འདི་མ་མདོར་བསྡུས་བྱས་ནས་ཞུ་གི་ཡིན། བྱས་ཙང་འདི་ག་འདྲ་གསུངས་སོང་ཟེར་ན། ངན་པ་དགུ་འཛོམས་ནི་བོད་ཟླ་11པའི་ཚེས་7ཉིན་ལ་ཨ་ནི་ཉི་ནག་འཁེལ་གྱི་ཡོད་པ་བྱས། རྩིས་ཀྱི་ལམ་ནས་ཨ་ནི་ཉི་ནག་ཉི་ནག་རྩ་བའི་ཉི་ནག་དེ་ལ་ཡང་བརྩི་སྲོལ་མང་པོ་འདུག་ལོ་གཅིག་གི་ནང་ལ་ཟླ་བ་12། ཟླ་བ་རེ་རེ་ལ་ཉི་ནག་རེ་འཆར་ཅན་གྱི་ཡོད་རེད། ད་ཡིན་ན་ད་ལྟ་འདི་གི་ངན་པ་དགུ་འཛོམས་ཀྱི་ཉི་ནག་དེ་བོད་ཟླ་11པའི་ཚེས་7ལ་ཡིན་དུས་འདི་ཨ་ནི་ང་ཚོས་ངན་པ་དགུ་འཛོམས་ཟེར་ནས་ནི་གལ་ཆེན་པོ་བརྩི་ཡས་ཀྱི་ཨ་ནི་ངན་པ་དགུ་འཛོམས་ཡས་དེ་ག་འདྲ་རེད་ཟེར་ན། འབྱུང་རྩིས་ལོའི་ཨ་ནི་ལོ་འགོ་སྟེ་ལོ་གསར་པ་ཤར་བ་དང་སྦྲགས་ཨ་ནི་ལོ་གསར་པའི་ཨ་ནི་ཉི་ནག་དང་པོ་དེ་ཚེས་7ལ་འཁེལ་གྱི་ཡོད་རེད། དེ་ལ་སོང་ཙང་དེ་ཉིད་ལ་ཡང་ཨ་ནི་སྤྱིར་བཏང་གི་ང་ཚོའི་རྩིས་སྲོལ་ནང་ལ་ཉིན་ཞག་ཚེས་ཞག་ཁྱིམ་ཞག་བྱས་ནས་ཞག་གསུམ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 ་རྩི་སྲོལ་ཡོད་པ་ལ་བརྟེན་ནས་ཨ་ནི་དུས་ཚོད་འཕར་ཆ་ ཡར་མར་སོང་བ་ལ་བརྟེན་ནས་ཨ་ནི་ཚེས་6་ཉིན་གྱི་ཆུ་ཚོད་11་ལ་ཡང་ངན་པ་དགུ་འཛོམས་དེ་འགོ་ཚུགས་ཡོད་རེད། ཨ་ནི་ཚེས་7་ཉིན་ལ་ཡང་ངན་པ་དགུ་འཛོམས་དེ་འདུག་བྱས་ནས་མཇུག་རྫོགས་པ་བྱས། དེ་རྩི་སྟངས་དེ་དེ་འདྲ་བྱས་འགོ་ཚུགས་སྟངས་དེ་དང་རྫོགས་སྟངས་དེ་དེ་འདྲ་རེད། བྱས་ཙང་དེ་ལ་འགྲེལ་བཤད་ཅིག་ཞུས་ན། ལོ་གསར་པ་ཟེར་དུས་ཨ་ནི་ད་ལྟ་དགའ་ལྡན་ལྔ་མཆོད་ཚར་བ་དང་ཨ་ནི་ང་ཚོའི་སྐར་རྩིས་ལུགས་ཀྱི་ད་ལོ་གསར་པ་དེ་ནས་རྩིས་གནང་དགོས་རེད། དཔེར་ན་ཟླ་ཉིན་འབྲུག་ཡིན་ན་ད་སྦྲུལ་ཤར་ཚར་བ་རེད། ད་སྤུ་གུ་ཅིག་དགའ་ལྡན་ལྔ་མཆོད་མཇུག་ལ་སྐྱེས་པ་ཡིན་ན་ཨ་ནི་མི་སྤུ་གུ་དེ་འབྲུག་ཆགས་ཚར་རེད་ད། བྱས་ཙང་ང་ཚོ་སྐར་རྩིས་ལུགས་ཀྱི་ད་ལོ་གསར་པ་དེ་དགའ་ལྡན་ལྔ་མཆོད་མཇུག་ལ་བརྩི་དགོས་རེད། དགའ་ལྡན་ལྔ་མཆོད་དེ་བོད་ཟླ་10་པའི་ཚེས་25་ལ་ཡིན་དུས་ཨ་ནི་བོད་ཟླ་11་པ་དེ་ལོ་གསར་པ་དེ་བརྩི་གི་ཡོད་པ་ཡིན་དུས་ཨ་ནི་ལོ་གསར་པའི་ནང་གི་ཉི་ནག་དང་པོ་དེ་ཨ་ནི་ཉི་ནག་ནང་ནས་ཨ་ནི་ངན་ཤོས་དང་སྡུག་ཤོས་དེ་བརྩི་གི་ཡོད་དུས་ཨ་ནི་ངན་པ་དགུ་འཛོམས་བྱས་ནས་འདུག་བྱས་ནས་བྱུང་བ་རེད། དེ་ལ་བརྟེན་ནས་ཨ་ནི་ཉི་མ་དེ་ལ་ཡང་ཨ་ནི་བཟང་པོའི་བྱ་སྤྱོད་རིགས་མ་བྱས་ན་ཡག་གི་རེད། དཔེར་ན། རྒྱལ་བའི་བཀའ་མ་སྒྲུབ། ཁ་མ་གླེང་གཞི་ཟས་མ་ཟ་ཟེར་གྱི་ནི་དེ་ཚོ་ངས་གོང་ལ་འགྲེལ་བརྗོད་ཞུས་པ་ནང་བཞིན་བྱས། ཨ་ནི་ད་ག་ནང་བཞིན་གྱི་བཟང་པོའི་ལས་ཀ་ཟེར་ན་ད་ཅིག་ཁང་པ་གསར་པ་རྒྱག་ཡས། སྤུ་གུ་སློབ་གྲྭར་གསར་པ་བཏང་ཡས། བག་མ་ཚུར་ལེན་ཡས། བག་མ་ཕར་བཏང་ཡས། འོ་དེ་འདྲའི་རིགས་ལས་ཀ་ཡག་གི་ཐད་དེ་རྩ་བ་ཉིད་ནས་དེ་ཉིན་དེ་འགོ་བཙུགས་ན་ཡག་པོ་ཡོང་གི་མ་རེད། བྱས་ཙང་ད། ངན་པ་དགུ་འཛོམས་དང་བཟང་པོ་བཅུ་འཛོམས་བྱས་ནས་སྤྱིར་བཏང་གི་རྩིས་ལུགས་ལ་ནི་ངན་པ་དགུ་འཛོམས་མ་ཞུ་བཟང་པོ་བཅུ་འཛོམས་ཡོད་མ་རེད། ད་བཟང་པོ་བཅུ་འཛོམས་དེ་ངན་པ་དེ་ཟློག་ཡས་ཀྱི་ཆེད་དུ་ཨ་ནི་བཟང་པོ་བཅུ་འཛོམས་ཟེར་བ་དེ་ལ་ཡ་འདུག་བྱས་ནས་བཏགས་བྱས། ངན་པ་ཚོ་ཚང་མ་ཕར་ཟློག་ཡས་ཆེད་དུ་འདུག་བྱས་ནས་བཏགས་པ་མ་གཏོགས་ཨ་ནི་སྐར་རྩིས་གཞུང་ལུགས་ལ་ཡ་བཟང་པོ་བཅུ་འཛོམས་བྱས་ནས་ཡོད་མ་རེད། འོ་དེ་འདྲ་ཅིག་བྱས་བྱས་ཨ་ནི་ངན་པ་དགུ་འཛོམས་ཀྱི་འགྲེལ་བཤད་དེ་འདྲ་ཅིག་ཡིན། རྣམ་པ་ཚོ་ཡང་རྗེས་སུ་སླར་ཡང་མཇལ་ཡོང་། ཐུགས་རྗེ་གནང་། མཐའ་མ་དེ་ལ་ཡ་དེ་རིང་སང་མངའ་རིས་ལོ་གསར་སོང་ཙང་ཨ་ནི་མངའ་རིས་ཀྱི་སྲོལ་རྒྱུན་གྱི་སྙན་གྲགས་ཅན་གྱི་ཞབས་གཞས་ཅིག་ཕུལ་ཡས་ཡིན། རྣམ་པ་ཚོར་ཐུགས་དགྱེས་ཚོར་ངང་ནས་གཟིགས་ཞིབ་ཡོང་བ་ཞུ། ཡ་ཨ་འདི་ཀུན་གཟིགས་ད་སྐྱོན་གྱི་འཁྲབ་ཤོག་འོ་ཡ། ཞང་ཞུང་ང་